གང་ལྟར་ཀྱང་ང་དང་སེམས་ཐག་ཉེ་བའི་བཤེས་གཉེན་འབྲེལ་བ་རུ་བསྟེན་ཚུལ་ཡོད་མཁན། འོ་དེ་འདྲའི་རང་ཁྱེད་རང་ཚོ་ག་གང་འཚམ་ཅིག་ཡོད་སྲིད་ཀྱི་རེད། ཁྱེད་རང་ཚོ་ཡིན་ན་ངས་ད་གིན་ཞུས་པ་ཡིན། འོ་གང་ལྟར་གྱི་དུས་རྒྱུན་ང་རང་ཡང་ཞུ་གི་ཡོད། གང་ཅིག་རབ་ར་བྱུང་ན་ནི་འོ་གང་ལྟར་གྱི་དགོན་པ་འདི་རང་རང་གང་ལ་བསྡད་ནས་རང་སོ་སོའི་དགོན་པ་ག་པར་ཡིན་ན་དགོན་པ་དེ་རང་རང་ལ་བཞུགས་བྱས། འོ་ག་རེ་ཞུ་དགོས་རེད། སོ་སོའི་སྒྲིག་ལམ་འདི་ཧུར་ཐག་མ་ཐག་ཁུར། ཐུགས་འདུན་ཁྲིམས་གཙང་བྱས། ད་སློབ་གཉེར་བྱེད་བཞིན་པ་ཡིན་ན་སློབ་གཉེར་ཧུར་ཐག་པ་ཐག་བྱས། ཁོ་ཡང་ཚིག་གསུམ་དང་མ་སོང་བ་བྱས་མཐའ་མ་གང་ལྟར་གྱི་རང་གི་སེམས་འདུལ་ཡས་དོན་དག་ལ་སློབ་སྦྱོང་ཧུར་ཐག་པ་ཐག་བྱས་བྱས་དེ་འདྲའི་གཅིག་རེད། དེ་ལ་ཕྱོགས་མཚུངས་པའི་ནི་ད་ག་སོ་ང་རང་ཚོ་བསྟན་པའི་མཇུག་ག་སོ་ད་མཇུག་འཛིན་མཁན་རེད། རྗེས་འཇུག་འཛིན་མཁན་རྗེས་འཇུག་རུ་འཛིན་མཁན་དོན་དག་ལ་ང་རང་ཚོ་ད་གྲྭ་རྒྱུན་མང་པོ་ཞིག་ཅིག་བཟོ་དགོས་རེད། འོ་དེ་ཚོ་ཡིན་ན་དེ་ཚོ་ལ་ཡང་ད་བས་ག་རེ་སོ་རེད། གང་ཐུབ་ཐུབ་རེད། ཁོ་ཚོ་ལ་ག་རེ་སྒོ་ནས་ཐབས་མཁས་ཐོག་ནས་སློབ་སྦྱོང་འདྲ་པོ་ཧུར་ཐག་པ་ཐག་བྱས་ནས་བསླབ་ཡས་དང་སྐྱོང་མཁས་པ་བྱས་ནས་གང་ལྟར་ཀྱང་ཁོ་དང་པོ་ཆོས་འཁོར་ལོ་བཅུ་པ་རེད། བཅུ་པ་ཞིག་གསུངས་ནས་ཆོས་དང་མཐུན་པ་ཞིག་ཡོང་ཡས་ཅིག་ལ་ཐབས་ཤེས་འབད། ད་གང་བྱས་ཐབས་མཁས་པ་བྱས་བྱམས་པའི་ཐོག་ནས་འོ་འདུག་སེ་སྐྱོང་རོགས་གནང་ཞུས་ནས་འོ་འདུག་ཞུ་ཡས་དེ་འདྲ་ཞིག་ཡིན། ཞེས་དེ་འདྲ་ཞིག་ཡིན། ད་འདི་ངས་ད་ལྟ་འདི་ཁ་ཆེམས་ཟེར་ན་འགྲིག་གི་ཡོད། སྙིང་གཏམ་ཟེར་ན་འགྲིག་གི་ཡོད། འོ་དེ་འདྲ་ཞིག་གང་ཞུ་ཡས་ཞིག་ཡིན། དེ་ཁྱེད་རང་ཚོས་ཐུགས་ལ་འཇགས་རོགས་གནང་།